གི་སྟོབས་ཀྱི་སྒོ་ནས་རྒྱུད་ལྡན་གྱི་རྟོགས་པ་མཐའ་དག་སླར་རང་རྒྱུད་ལ་གསལ་བའི་ཚུལ་གྱི་སྒོ་ནས་བསྟན་ཚུལ་གྱི་རྐྱེན་གྱིས། དེ་ནི་ལོངས་སྐུ་གི་བསྟན་པ་ཕུན་སུམ་ཚོགས་པ་ཐམས་ཅད་ཀྱི་འཁོར་ཕུན་སུམ་ཚོགས་པ་དེ་འདྲའི་སེམས་དཔའ་དང་སེམས་མ། དེ་ཡང་ས་10་པས་བསྡུས་དགོས་པ་ལྟ་བུ་མ་ཡིན་པ། སངས་རྒྱས་ཟིན་པའི་རྟོགས་པས་རང་རྒྱུད་བསྡུས་དགོས་པ་ཤ་སྟག་ཡིན་བསམ་པ་ལྟ་བུ་དེའི་ཐོག་སྒོ་ནས་དག་སྣང་སྦྱོང་དགོས་རྒྱུ་རེད་གསུངས་རེད། ད་འདྲའི་དག་སྣང་འདི་སྦྱོང་ཐུབ་ན་དེའི་ཁེ་བཟང་དེ་ཁྱེད་རང་ལ་རག་རྒྱུ་ཅན་འོ་དེ་རེད། སེམས་དཔའ་དང་སེམས་མ་གསུངས་རེད། ཁྱེད་རང་གི་ཚོགས་བསགས་པའི་ཆེད་དུ་ཉན་གི་ཡོད་ན་ཚོགས་བསགས་སྟོབས་ཆེ་བ་དེ་དེ་འདྲའི་ཅན་གྱི་རེད། ཚོགས་བསགས་དགོས་ཀྱི་ཡོད་ན་བསགས་པའི་གི་ཐབས་ཤེས་དེ་འདྲ་རེད་གསུངས་རེད། ཚོགས་བསགས་ཐབས་མཁན་ཐམས་ཅད་ཀྱིས་ཤེས་ནས་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད་རེད། འོ་ཁྱོད་ཆོས་ཉན་རྒྱུ་ཅན་དེ་དོན་དག་དེ་སྒྲིབ་པ་སྦྱོང་བའི་ཆེད་དུ་ཡིན་ན་སྒྲིབ་པ་སྦྱོང་བ་བྱེད་དགོས་ཀྱི་ཡོད་ན་དེ་སྦྱོང་སྟངས་ཅིག་གི་ཐབས་ཤེས་དེ་དེ་འདྲའི་དག་སྣང་བྱས་ན་སྦྱོང་ཐུབ་ཀྱི་རེད་གསུངས་པ། དེ་ཡང་ཤེས་ཟིན་པའི་གི་ཉམས་མྱོང་གི་སྟོབས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། དེ་ལ་ལྷ་དང་ལྷ་མོའི་རང་བཞིན་དུ་གསལ་བཏབ་གསུངས་རེད། འདི་ལྷ་དང་ལྷ་མོ་ཟེར་དེ་འཇིག་རྟེན་འཁོར་བས་བསྡུས་དགོས་པ་ཅན་གྱི་ད་ལྟ་གཟུགས་ཁམས་གནས་རིས་རྣམ་པ་17་གྱིས་བསྡུས་དགོས་པའི་འཇིག་རྟེན་པའི་ལྷ་ཕོ་མོ་དང་། ཀྱིས་བསྡུས་དགོས་པའི་གི་འདོད་པའི་གི་འདོད་ཁམས་པའི་གི་ལྷ་དེ་ཚོ་ཐམས་ཅད་ཟེར་གྱི་ཡོད་མ་རེད། འདི་ལྷ་ཕོ་མོ་ཟེར་གྱི་དེ་སངས་རྒྱས་ཀྱི་སྲས་ཡོངས་སུ་བསྡུས་ཟིན་པའི་གི་དེ་ནི་རྒྱལ་བ་རིག་འཛིན་ཕོ་མོ་དེ་ཚོ་ཐམས་ཅད་ལ་ཟེར་གྱི་ཡོད་རེད། ལྷ་ཡི་དམ་གྱི་ལྷ་དེ་ལ་ཟེར་གྱི་ཡོད་རེད། ལྷ་ཕོ་མོ་རྒྱལ་བ་ཞི་ཁྲོ་གི་ལྷ་ཚོགས་ཐམས་ཅད་ཟེར་གྱི་ཡོད་རེད་མ་གཏོགས་འཇིག་རྟེན་པའི་ལྷ་ཕོ་མོ་ཟེར་གྱི་ཡོད་མ་རེད། འོ་དེ་ལྟ་བུའི་ཡི་དམ་པའི་གི་ལྷ་ཕོ་མོ་ཁ་ཅིག་རང་བཞིན་ཡིན་པ་གསལ་བཏབ་ཐུབ་དགོས་ཀྱི་རེད་གསུངས་རེད། ད་དེ་རྣམ་པ་ལྔ་དེ་རེད། ཡང་ན་དེ་ནང་བཞིན་གཅིག་གིས་ནི་ཀྱེ་ཕུན་སུམ་ཚོགས་པ་གཞན་གཅིག་ད་ལྟ་ཆོས་སྐུར་བཞག་པ་རེད། ད་དེ་གུ་རུ་པདྨ་འབྱུང་གནས་ལྟ་བུའི་གི་ཐུན་མོང་མིན་པའི་ཟངས་མདོག་དཔལ་གྱི་རི་བོ་གི་དེ་ནས་གནས་དེ་ལ་བཞག་པའི་སྟོབས་ཀྱི་སྒོ་ནས་ཕུན་སུམ་ཚོགས་པ་ལྔ་ལ་གསལ་བཏབ་པ་ཡིན་ན་ནི། ཆོས་འཆད་པའི་འཆད་ས་བྱེད་པའི་གི་གནས་འདི་ནི་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་གཞལ་ཡས་ཆེན་པོ་ཁོ་རང་གུ་རུ་པདྨ་འབྱུང་གནས་དུས་རྟག་པར་རྒྱུན་དུ་འཁོར་བ་ཆོས་འཁོར་བསྐོར་ནས་བཞུགས་བསྡད་སའི་གི་གནས། ལྷུན་གྱིས་གྲུབ་པ་དེ་ཡིན་བསམ་པ་ལྟ་བུ་ཅན་གྱི་འོ་དེ་འདྲའི་གསལ་བཏབ་དགོས་ཀྱི་རེད་གསུངས་ན་པདྨ་འོད་ཀྱི་ཕོ་བྲང་། ཆོས་འཆད་པར་བྱེད་པའི་སྟོན་པའོ་བླ་མ་འདི་ནི་ཐ་མལ་པ། ཟངས་མདོག་དཔལ་གྱི་རི་བོ་ན་གདུལ་བྱ་མཐའ་དག་འདུལ་བྱེད་སྤྱོད་པའི་གི་སྟོན་པ་དེ་ནི་གུ་རུ་ཨོ་རྒྱན་པདྨ་འབྱུང་གནས་སྐུ་དངོས་པོ་ཡིན་བསམ་པ་ལྟ་བུ་དེ་འདྲའི་གི་དག་སྣང་གི་གསལ་བཏབ་དུས་ཁེ་བཟང་གི་ཁྱེད་རང་ལ་རག་རྒྱུ་ཅན་རེད་གསུངས་པ་རེད། རང་དོན་དེ་དགོས་རྒྱུ་ཅན་གྱི་དམིགས་ཡུལ་དེ་དེའི་ཐོག་ནས་འགྲུབ་རྒྱུ་ཅན་རེད་གསུངས་པ་རེད། རང་རེ་ཆོས་ཉན་པའི་གི་འཁོར་རིག་འཛིན་ཕོ་མོ་ད་ལྟ་དེ་ན་700་800་ག་རེ་ཡོད་པ་ཐམས་ཅད་ནི་འཁོར་རིག་འཛིན་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལ་སོགས་པ་དེ་གུ་རུ་པདྨ་ཉིད་ཀྱི་སྐུ་དངོས་སུ་མཇལ། ཞལ་དངོས་སུ་མཇལ། གསུང་དངོས་སུ་ཐོས་ཐུབ་མཁན་ཅན་གྱི་རིག་འཛིན་ཕོ་མོ་ལྟ་བུ་དེ་འདྲ་ཅན་གྱི་ཡིན་གསུངས་ནས་གསལ་བཏབ་དགོས་ཀྱི་རེད་གསུངས་རེད། རིག་འཛིན་རྣམ་པ་བརྒྱད་གསུངས་ཏེ། སློབ་དཔོན་འཇམ་དཔལ་བཤེས་གཉེན་དང་ཤྲཱི་སིང་ཧ་ཛྙཱ་ན་སུ་ཏྲ་པཎ་ཆེན་བི་མ་མི་ཏྲ་ལ་སོགས་པ་ནས་བཟུང་དེ་ལ་མདོར་ན། རིག་འཛིན་རྣམ་པ་བརྒྱད་གསུངས་བཞག་རྒྱུ་ཅིག་དེ་སོགས་ལྟ་བུ་ཅན་གྱི་ཡིན་བསམ་པ་ལྟ་བུ་དང་། རྒྱུད་འབུམ་25་ལ་སོགས་པ་དེ་ལུས་གཅིག་ཚེ་གཅིག་གི་སྟེང་དུ་ལ་དེ་ནི་འབྲས་བུ་འཕགས་ལམ་མངོན་དུ་བྱས་ཚར་བའི་གི་རྒྱུད་འབུམ་25་སུ་བོད་ཀྱི་བོད་མི་ཤ་སྟག་རེད། གུ་རུ་པདྨ་འབྱུང་གནས་ཀྱི་སྐུ་དངོས་ཀྱི་སློབ་མ་དེ་སོགས་ཐམས་ཅད་རྒྱུད་འབུམ་25་ལ་སོགས་པ་དེ་ལྟ་བུའི་གི་རིག་འཛིན་ཕོ་མོ་ཤ་སྟག་ཡིན། དཔའ་བོ་དང་དཔའ་མོ་མཁའ་འགྲོ་པའི་གི་རང་བཞིན་ཡིན་ཚུལ་དེ་འདྲའི་གི་གསལ་བཏབ་ཐུབ་དགོས་ཀྱི་རེད་མ་གཏོགས་བྱས་པའི་གི། ཆགས་སོགས་ཉོན་མོངས་ཀུན་ཚང་ཅན་གྱི་གང་ཟག་འཆིང་བ་ཀུན་ལྡན་ཅན་གྱི་ཕོ་མོ་ཐམས་ཅད་དེ། ཤི་རྒྱུ་འབད་ཐག་ཆོད་ནས་དྲ་སྟེང་འདི་ལ་རུག་རུག་བྱེད་དགོས་རྒྱུ་ཐ་མལ་པ་ཤ་སྟག་ཡིན་བསམ་པའི་ཞེན་རྟོག་དེ་གི་སླེབས་རྒྱུ་ཡོད་མ་རེད། དེ་སླེབས་སོང་ན། འོ་ཁྱེད་རང་ཚོགས་འདི་བསགས་པའི་ཆེད་དུ་ཡིན་ན་བསགས་དུ་ཐུབ་རྒྱུ་མ་རེད། བསགས་ཐབས་དེ་དང་མི་ལྡན་པའི་རྒྱུ་མཚན་གྱིས། སྒྲིབ་པ་སྦྱོང་བའི་ཆེད་དུ་ན་སྒྲིབ་པ་སྦྱོང་བྱེད་སྤྱོད་པའི་ཐབས་དང་མི་ལྡན་པའི་རྒྱུ་མཚན་གྱིས་སྒྲིབ་པ་དེ་སྦྱོང་ཐུབ་རྒྱུ་མ་རེད་གསུངས་པ་རེད། རང་གིས་དེ་གསལ་བཏབ་གསུངས་རེད། ཡང་ན་དེ་ལས་གཞན་པའི་ཡང་གནས་ལ་བསམ་བློ་གཏོང་རྒྱག་པ་ཡིན་ན། དཔེར་ན་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ལྟ་བུ་བསམ་བློ་གཏོང་དགོས་པ་ཡིན་ན། གནས་ཕུན་སུམ་ཚོགས་པ་ན་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་རྡོ་རྗེ་སེམས་དཔའ་གི་སྐུ་དངོས་པོ་དེ་བཞུགས་ནས། དུས་རྟག་པར་རྒྱུན་གྱི་འཁོར་ལོ་བསྐོར་བསྡད་ས་གི་དེ་རྡོ་རྗེ་སེམས་དཔའི་གི་གནས་ཕུན་སུམ་ཚོགས་པ་ལྟ་བུ་དེ་འདྲའི་ཡིན་བསམ་པ་ལྟ་བུ་གི་བསམ་བློ་གཏོང་གསུངས་པ་རེད། ཆོས་བཤད་པ་པོ་གི་གང་ཟག་འདི་ནི་བསྟན་པ་ཕུན་སུམ་ཚོགས་པ་ལོངས་སྤྱོད་རྫོགས་པའི་སྐུ་དེ་རྡོ་རྗེ་སེམས་དཔའ་དང་བཅོམ་ལྡན་མི་བསྐྱོད་པ་སྐུ་དངོས་པོ་ཡིན་བསམ་པ། དེ་འདྲའི་གི་ཡིད་ཆེས་དང་དག་སྣང་དང་ལྡན་པ་ཅན་གྱི་བཟོ་ཐུབ་ཀྱི་འདུག་ན། དེ་ལྟར་ནི་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་དངོས་གྲུབ་དེ་ཁྱེད་རང་རྒྱུད་ལ་ཐོབ་རྒྱུ་ཅན་གྱི་རེད་གསུངས་རེད། རྡོ་རྗེ་སེམས་དཔའ་སྐུ་དངོས་ཡིན་པ་གསལ་བཏབ་རྒྱུ་དང་། འཁོར་འདི་དག་ཐམས་ཅད་ཡང་རྡོ་རྗེ་སེམས་དཔའི་གི་རིགས་ཅན་གྱི་ལྷ་ཚོགས་གསུངས་དུས་ཙ་ནས། ཤར་རྡོ་རྗེ་རིགས་ཀྱི་སེམས་དཔའ་གི་རིགས་ཅན་གྱི་རྡོ་རྗེ་སེམས་དཔའ་དཀར་པོའི་གི་རིགས། ལྷོ་རིན་ཆེན་རིགས་ཀྱི་རྡོ་རྗེ་སེམས་དཔའི་གི་རིགས་ཐམས་ཅད་དེ་སེར་པོ། ནུབ་སྣང་མཐའི་རིགས་ཀྱི་རྡོ་རྗེ་སེམས་དཔའ་རིགས་ཅན་ཐམས་ཅད་དེ་དམར་པོ། བྱང་དོན་ལུས་རིགས་ཀྱི་རྡོ་རྗེ་སེམས་དཔའི་གི་རིགས་ཅན་ཐམས་ཅད་དེ་ལྗང་གུ། དབུས་བུདྡྷ་རིགས་ཀྱི་རྡོ་རྗེ་སེམས་དཔའ་ཐམས་ཅད་དེ་དེ་ནི་སྔོན་པོ་གི་ཚུལ་དུ་བྱས་ཏེ། མདོར་ན་ང་རང་ཚོ་འདི་ནང་དྲ་ཐིག་དཀྱིལ་ལ་བཞུགས་པའི་གི་རིག་འཛིན་ཕོ་མོ་700་800་ག་རེ་ཡོད་པ་ཐམས་ཅད་རྡོ་རྗེ་སེམས་དཔའ་རིགས་དྲུག་གི་ཡོངས་སུ་རིགས་ལྔ་གིས་བསྡུས་དགོས་པའི་འཁོར་ཤ་སྟག་ཡིན་བསམ་པ་ལྟ་བུ་དེ་འདྲའི་གསལ་བཏབ་དགོས་ཀྱི་རེད་གསུངས་རེད། རིགས་ཀྱི་ལྷ་ཚོགས་སེམས་དཔའ་དང་སེམས་མའི་གི་རང་བཞིན་དུ་གསལ་བཏབ་གསུངས་རེད། ཐ་མ་བཅོམ་ལྡན་རྡོ་རྗེ་སེམས་དཔའ་ལ་སོགས་པ་ཁོང་རྣམ་པ་དག་གི་འཁོར་དུ་གྱུར་དགོས་ཀྱི་ཡོད་ན། ཐ་ མ་ལ་བྱང་ཆུབ་སེམས་དཔའ་ས་དང་པོ་གི་རྟོགས་པ་རང་རྒྱུད་ལ་མི་ལྡན་པ་ཚུན་ཆད་ཀྱི་གང་ཟག་རྣམས་ཀྱིས། ལོངས་སྐུ་རྡོ་རྗེ་སེམས་དཔའ་གི་སྐུ་དངོས་སུ་མཇལ་བྱེད་གྱུར་པའི་གི་མིག་ལོང་བ་ཡིན་ལ། གསུང་དངོས་སུ་ཐོས་བྱེད་གྱུར་པའི་གི་རྣ་བ་འོན་པ་ཡིན་པས་ན་མཇལ་བའི་གོ་སྐབས་དང་ལོངས་སྤྱོད་པའི་གི་གོ་སྐབས་རག་རྒྱུ་མ་རེད་གསུངས་པ་རེད། ས་ལམ་གྱི་རྟོགས་པ་ཡང་རང་རྒྱུད་ལ་ཐོབ་ཚར་བ་དེ་ནས་བཟུང་སྟེ་རྗེས་ནས་ལོངས་སྤྱོད་རྫོགས་ཀྱི་སྐུ་མཇལ་ཐུབ་པ་ཅིག་དང་གསུང་ཐོས་ཐུབ་པའི་རྒྱུ་མཚན་གྱི་སྒོ་ནས་ལོངས་སྤྱོད་རྫོགས་ཀྱི་དེ་ནི་གདུལ་བྱ་ཉིད་དུ་གྱུར་ཐུབ་ཀྱི་རེད་གསུངས་རེད། འོ་དེ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་གི་རིག་འཛིན་ཕོ་མོ་འདི་ཚོ་ཐམས་ཅད་ས་དང་པོ་གི་རྟོགས་པ་ཡན་ཆོད་རྒྱུད་ལ་ལྡན་ཟིན་པའི་གི་འཕགས་པ་དང་འཕགས་མ་རྐྱང་རྐྱང་ཡིན་པའི་རང་བཞིན་དུ་གསལ་བཏབ་དགོས་ཀྱི་རེད་གསུངས་རེད། རང་བཞིན་དུ་གསལ་བཏབ། ཡང་ན་གནས་ཕུན་སུམ་ཚོགས་པ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས། ད་བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་ལ་བཞག་དགོས་པ་ཡིན་ན། བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་བཞུགས་ས་ཞེས་པའི་རྟག་པ་རྒྱུན་གྱི་འཁོར་ལོ་བསྐོར་ས་གི་གནས་བདེ་བ་ཅན་གྱི་ཞིང་ཁམས་སུ་ཁ་ཝ་ཏི་གསུངས་པ་དེ་ལྟ་བུ་ཡིན་དུས་ཙང་ནས་དེ་ལྟ་བུ་གི་གནས་དེ་ཡིན་བསམ་པ་ལྟ་བུ་ཞིག་དགོས་ཀྱི་རེད་གསུངས་རེད། ཆོས་བསྟན་པ་པོ་གི་གང་ཟག་འདི་ནི་བསྟན་པ་ཕུན་སུམ་ཚོགས་པ་སངས་རྒྱས་ཆོས་སྐུ་སྣང་བ་མཐའ་ཡས་སྐུ་དངོས་པོ་ཡིན་བསམ་པ་ལྟ་བུའི་ཐོག་ནས་དག་སྣང་སྦྱོང་དགོས་གསུངས་པ་རེད། འཁོར་རིག་འཛིན་གྱི་ཕོ་མོ་700་800་གང་ཡོད་པ་ཐམས་ཅད་འཁོར་ཕུན་སུམ་ཚོགས་པ་དེ་པདྨ་རེད། མདོར་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཡོངས་སུ་གཤེགས་ཟིན་མཁན་གྱི་གང་ཟག་ཕོ་མོ་ཤ་སྟག་ཡིན། ཕྱིར་མི་ལྡོག་པའི་གི་ལམ་ལ་ཐོབ་ཟིན་པ་དང་གནས་ལ་གཤེགས་ཟིན་པ་ཤ་སྟག་ཡིན་བསམ་རྒྱག་རྒྱུ་ཅན། འོ་དེ་འདྲའི་གི་ཐོག་ལ་དེ་ནི་དག་སྣང་སྦྱོང་ཐུབ་དགོས་ཀྱི་རེད་གསུངས་རེད། ལྷ་ཚོགས། སེམས་དཔའ་རྡོ་རྗེ། སེམས་དཔའ་དང་སེམས་མ་བྱང་ཆུབ་སེམས་དཔའ་དང་སེམས་མ་འཕགས་པའི་གི་རྟོགས་པ་རང་རྒྱུད་ཐོབ་ཟིན་མཁན་གྱི་དཔའ་བོ་དང་དཔའ་མོ་ལྷ་དང་ལྷ་མོའི་གི་རང་བཞིན་དུ་གསལ་བཏབ་གསུངས་རེད། ལྷ་དང་ལྷ་མོ་ཟེར་ཡ་དེ་འཇིག་རྟེན་པའི་གི་ལྷ་ལྷ་མོ་ཟེར་གྱི་ཡོད་མ་རེད། ཡེ་ཤེས་པ་དང་ཡི་དམ་པའི་གི་ལྷ་ལྷ་མོ་དེ་འབྱོར་ད། བསྟན་པ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་སྐུ་དངོས་ཀྱི་འཁོར་དུ་གྱུར་བསམ་པའོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ལ་གཤེགས་ཡོངས་སུ་ཚར་མཁན་ཤ་སྟག་ཡིན་བསམ་པ་དེ་འདྲའི་སྟེང་དུ་གསལ་བཏབ་ཐུབ་དགོས་རེད་གསུངས་རེད། གསལ་བཏབ། གང་ལྟར་ཡང་ཆོས་ནི་ཐེག་པ་ཆེན་པོའི་ཆོས་ཤ་སྟག་དུས་རྟག་པར་རྒྱུན་གྱི་འཁོར་ལོ་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་བློ་བཞག་གསུངས་དུས་ཙང་ནས་མདོར་ན་ད་ག་རེ་ཟེར་དགོས་རེད། ང་རང་ཚོ་གི་བཅོམ་ལྡན་ཤཱཀྱ་ཐུབ་པ། སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་ཁོང་གི་གསུང་ལ་བཀའ་སྡེ་སྣོད་རྣམ་པ་གསུམ་དང་ཐེག་པ་རྣམ་པ་གསུམ་ཁོང་གི་གདུལ་བྱ་ལ་ཡོད་རེད། དེ་དག་ཐམས་ཅད་གདུལ་བྱ་འདུལ་བྱེད་སྤྱོད་པའི་ཐབས་དེ་ལ་ཐེག་པ་ཆེན་པོའི་ཆོས་མ་ཡིན་པ་ཡོད་རེད། ཐེག་པ་ཆེན་པོའི་ཆོས་མ་ཡིན་པའི་ཆོས་དེ་ག་ན་ལས་ཡོད་རེད་ཟེར་ན། འཇིག་རྟེན་སྤྲུལ་པའི་སྐུ་ཡི་ཞིང་ཁམས་ད་ལྟ་དེ་ནི་བཅོམ་ལྡན་ཤཱཀྱ་ཐུབ་པའི་གདུལ་བྱ་གདུལ་ཞིང་འདི་ལ་ཡོད་རེད་མ་གཏོགས་སྤྲུལ་པའི་གི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཡན་ཆོད་དུ་བཅོམ་ལྡན་རྒྱལ་བ་ལོངས་སྤྱོད་རྫོགས་སྐུའི་ཞིང་ཁམས་དེ་སོགས་ཐམས་ཅད་ལ་གདུལ་བྱ་འདུལ་རྒྱུ་ཅན་གྱི་ཐ་མལ་པའི་གང་ཟག་རྩ་ནས་མེད་པ་ཡིན་པའི་རྒྱུ་མཚན་གྱིས་དེ་ལ་བརྟེན་ནས་འཁོར་བ་ལས་ཐར་ཐབས་བྱེད་པའི་གི་ཐབས་ཀྱི་ཐེག་པ་དེ་ཡོད་མ་རེད། དེ་ཡིན་དུས་ཙང་ནས་ལོངས་སྤྱོད་རྫོགས་སྐུ་གི་གདུལ་བྱ་གྱུར་ཚད་ཐམས་ཅད་དེ་འཁོར་གསུམ་འཁོར་བ་ལས་ཐར་ཡོངས་སུ་ཚར་ཞིང་འཕགས་པའི་རྟོགས་པ་རང་རྒྱུད་ཐོབ་ཟིན་པ་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་དེ་འདུལ་བྱེད་ཀྱི་ཐབས་ཀྱི་ཐེག་པ་དེ་ལ་ཐེག་པ་ཆེན་པོའི་ཆོས་ཁོ་ན་མ་གཏོགས་སྤྲུལ་པའི་ཉན་ཐོས་པའི་ཆོས་དང་རང་རྒྱལ་གྱི་ཆོས་ཟེར་མཁན་ལྟ་བུ་འཁོར་གསུམ་འཁོར་བ་འདི་ལས་ཕྱི་རོལ་དགའ་བཞི་ཙམ་གྱི་ཆེད་དུ་བསྟན་བཞག་རྒྱུ་ཅན་གྱི་དེ་ལ་ཐབས་ཀྱི་ཐེག་པ་དེ་ཚོ་ཐམས་ཅད་ནི་མེད་པ་རེད་གསུངས་པའི་སྒང་ལ་ཐེག་པ་ཆེན་པོའི་ཆོས་ཁོ་ན་གསུངས་པ་རེད། དུས་ནི་ཆོས་འཁོར་བསྐོར་བའི་གི་དུས་སྔ་རོ་བསྐོར་ལ་ཕྱི་རོ་མི་བསྐོར་བ། ན་ནིང་བསྐོར་ལ་ད་ལོ་མི་བསྐོར་བ་ལྟ་བུ་དེ་འདྲ་མ་ཡིན་པ་ནི་སངས་རྒྱས་ཐམས་ཅད་རྟག་པར་རྒྱུན་གྱི་འཁོར་ལོ་བསྐོར་བསྐོར་བར་གྱི་རེད་མ་གཏོགས་ཆོས་འཆད་པའི་སྐབས་དང་མི་འཆད་པའི་གི་སྐབས་ལ་སོགས་པའི་དུས་འདྲ་གི་དུས་རེ་འགའ་བ་དེ་བཞག་རྒྱུ་ཡོད་མ་རེད། ཉན་བཞག་རྒྱུ་མེད་པ་ཅན་རེད་གསུངས་རེད། དུས་རྟག་པར་རྒྱུན་གྱི་འཁོར་ལོ་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་གི་བློ་བཞག་དགོས་ཀྱི་རེད་གསུངས། བློ་བཞག་དེ་ལྟར་ས་གཏད་དེ་དག་སྣང་འདྲེན་ཐུབ་ཀྱི་ཡོད་ན་འདྲེན་པ་གྱིས་དང་། འདི་ནི་ཁེ་བཟང་རང་ལ་རག་རྒྱུ་ཅན་གྱི་རེད་གསུངས་རེད། ས་བཏབ་པ་དེ་དག་ཀྱང་དེ་ལྟར་ཡིན་པ་ལ་ཡིན་པར་ཤེས་པ་ཞིག་པ་ལས་མ་ཡིན་པ་ཞིག་གཟོད་ས་འདེབས་པ་ནི་མིན་ཏེ་གསུངས་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་དང་འཇུག་སྒོ་ཐེག་པ་ཐམས་ཅད་དང་རྒྱུད་སྡེ་ཐམས་ཅད་ལ་ངོ་མ་སྣ་སྡུག་བར་ནས་ཅིག་བརྟག་དཔྱད་དུ་བཏང་སྟེ་ལམ་རྣམ་པར་དག་པ། རིག་པ་རྣམ་པར་དག་པ། མན་ངག་རྣམ་པར་དག་པ། རྣམ་དག་གི་ལུང་རིགས་རྣམ་པ་གསུམ་ལ་བརྟེན་ནས་དེ་འདྲའི་གི་ཐོག་ནས་བརྟག་དཔྱད་བྱས་པ་ཞིག་ཐུབ་ན། ཐམས་ཅད་མ་ལུས་ཆོས་སོ་ཅོག་སངས་རྒྱས་ཉིད་ལས་གཞན་མ་ཡིན་པ་གྱི་གཞི་གྲུབ་པའི་ཆོས་ཡིན་ནས་བཟུང་སྟེ་སངས་རྒྱས་ཡིན་པས་ཁྱབ་ཟེར་ནས་ཐག་ཐིག་ཅན་དུ་བཅད། ཐག་བཅད་པའི་དོན་དེ་ཉིད་དེ་ལམ་རྣམ་དག་གི་སྒོ་ནས་ར་སྤྲོད་དང་མན་ངག་རྣམ་དག་གི་སྒོ་ནས་ར་སྤྲོད་དང་རིག་པ་རྣམ་དག་གི་སྒོ་ནས་ར་སྤྲོད་གཏོང་ཡོང་གི་ཡོད་རེད། གསལ་བཤད་བྱེད་ཡོང་གི་རེད། དཔང་པོ་བཞག་ནས་གསལ་པོ་བྱེད་ཐུབ་ཀྱི་ཡོད་རེད། དེ་ནང་གི་གསང་སྔགས་རྡོ་རྗེ་ཐེག་པའི་ཁྱད་ཆོས་དེ་རེད། དེ་ཡིན་ཚར་དུས་ཆོས་ཀྱི་ངོ་བོ་གྲུབ་པའི་གཞི་གྲུབ་པ་ཅིག་ཡིན་ན་བཟུང་སྟེ་སངས་རྒྱས་མ་ཡིན་པ་དེ་རྩ་ནས་མི་སྲིད་ཟེར་ཐག་དེ་བཅད་ཚར་དུས། དེ་ནས་ད་གིན་གནས་ཐམས་ཅད་རྒྱལ་བ་ལོངས་སྤྱོད་རྫོགས་སྐུ་ལ་སོགས་པའི་གནས་མ་ཡིན་པ་ཅིག་ག་བ་ཡོད། གཞི་གྲུབ་པའི་གི་ལུས་རྟེན་ཐམས་ཅད་ན་སངས་རྒྱས་ཕོ་མོ་མ་ཡིན་པ་ཅིག་ག་བ་ཡོད། དམ་པའི་ཆོས་འདི་དག་ཐམས་ཅད་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་མ་ཡིན་པ་ཅིག་ག་ལ་ཡོད། འོ་དེ་ལྟ་བུ་ཅན་གྱི་ནི་ཡིན་པ་ལ་ཡིན་པར་ཅན་གྱི་རེད་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས། མ་ཡིན་པ་ཅིག་རེད་ད་ཟེར་ནས་ལོག་པར་རྒྱབ་ལྗོངས་དང་ལོག་རྟོག་ཅིག་སྒོམ་དགོས་ཀྱི་རེད་ཟེར་ནས་བསྟན་གྱི་ཡོད་མ་རེད་གསུངས་པ་རེད། དེ་འདི་བླ་མ་མི་ཕམ་ཚང་གིས་གསུངས་པ་ནང་གི་ཅིག་མིན་ནོ་སྙམ་དུ་བརྟག་བཞིན་དུ་ཡིན་ནོ་སྙམ་དུ་སྒོམ་པ་ཀུན་འགལ་འདུ་རང་རྟོགས་ངན་པ་ཟེར་གསུངས་ནས། ཅིག་ཁ་ཤས་ཅིག་ཡོད་ཀྱི་རེད། ང་རང་ཚོ་འདི་ནང་700་800་ཡོད་ཀྱི་འདུག་དེའི་ནང་ནས་ཅིག་ཡིན་རྒྱུ་དེ་དག་ཕུན་སུམ་ཚོགས་པ་ལྔ་ཡི་རང་གི་དེ་རྩ་དེ་མ་རེད། བསམ་པ་དེ་ཡིད་ཆེས་དེ་ལ་བྱེད། ཞེན་པ་དེ་ལ་བཅངས། ཡིན་ན་ཡང་དེ་རིང་ཉན་འོང་པའི་སྐབས་ལ་ད་ཡིན་ནོ་ཡིན་ནོ་བསམ་པ་དེ་ག་རང་མགོ་རང་གིས་བསྐོར་བ་རེད། ལོག་རྟོག་གི་རྒྱུ་ཡོངས་སུ་གྱུར་པ་རེད། ལོག་རྟོག་སྒོམ་པ་བྱས་པ་རེད། ལོག་རྟོག་ལམ་དུ་བྱས་པ་ཅན་གྱི་རེད་མ་གཏོགས་ཀྱི་ཡང་དག་པའི་ལྟ་བ་ལ་ད་རུང་ཡིད་ཆེས་མེད་ཚར་ནས་བཟུང་དེ་ལ། ཡིན་པ་ལ་ཡིན་པ་ལྟར་དུ་མི་རྟོག་པའང་དེ་རྟོགས་པའི་ལྟ་བ་དེ་མེད་ཚར་ནས་བཟུང་དེ་ལ། ཡིན་པར་ས་ལྟ་བུའི་གི་བསྐྱེད་རིམ་དང་རྫོགས་རིམ་དང་གསང་སྔགས་ལྟ་བུའི་གི་ཉམས་ལེན་བསྟན་དོན་འབྲས་བུ་ལམ་བྱེད་ཟེར་བ་དང་ལམ་ལྟ་བུའི་གི་རྒྱུ་ལེན་པ་ཅན་གྱི་ནི་ཐོག་ལ་འགྲོ་མི་ཐུབ་པ་100%་རེད་འདི་ཡོད་རེད། དེ་ཡིན་དུས་ད་དེ་ག་རེ་རེད་འདི་ཡང་སེམས་ཆོས་ཐོག་ལ་ཕར་བཏང་། ཆོས་སེམས་ཐོག་ལ་ཚུར་ལེན་ནས་སྲིད་ཕྱོགས་ཀྱི་མན་ངག་ལ་གཅིག་ལབ་དོ། ཁྱེད་རང་ཡིད་ཆེས་གང་ལ་འདུག་རང་གི་རང་སེམས་ཀྱི་དོགས་པ་གང་ལ་འདུག་རེད་བ། ཡོད་དོ་ཅོག་ཐམས་ཅད་དེ་ཡེ་ནས་སངས་རྒྱས་པའི་རྒྱལ་བ་ཡབ་ལྔ་དང་ཡུམ་ལྔ་ཡེ་ཤེས་ལྔ་གི་རང་བཞིན་དེ་རེད་འདུག་དང་མི་འདུག་ངེས་པར་དུ་རེད་འདུག་བསམ་ན་རེད་ཡོད་པའི་གི་དཔང་རྟགས་ཁྱོད་ལ་ཅི་བཤད་རྒྱུ་ཡོད། ལུང་རྣམ་དག་ཡོད་པས། རིགས་པ་རྣམ་དག་ཡོད་པས། མན་ངག་རྣམ་དག་ལ་ཁུངས་བཤད་རྒྱུ་ཡོད་པས། ལུང་རིགས་མན་ངག་གསུམ་ལ་ཁུངས་དེ་བཤད་ནས་ཁྱོད་ར་གི་སྤྲོད་རྒྱུ་འདུག་ན་ད་ཁྱོད་གསང་སྔགས་ལྟ་བ་རྟོགས་ཚར་བ་རེད། གསང་སྔགས་ཀྱི་དགོངས་པ་རྒྱུད་ལ་ཟིན་ཚར་དུས་ད་ཁྱོད་སངས་རྒྱས་ཐོབ་པའི་གི་ས་བོན། སྟེང་འདི་དང་ཕྱི་མ་གང་རུང་དུ་སངས་རྒྱས་ཐོབ་བྱེད་གྱུར་པའི་གི་ཆོས་ཀྱི་ས་བོན་ཐུན་མོང་མིན་པ་དང་སངས་རྒྱས་ཀྱི་ས་བོན་བློ་ཡི་སྟེང་དུ་ཐེབས་ཚར་བ་རེད། བློ་ཡི་ས་བོན་དེ་ཐེབས་ཚར་སོང་ན་ཁྱོད་ལ་མ་འདོད་ན་ཡང་འབྲས་བུ་སངས་རྒྱས་ཀྱི་མྱུ་གུ་དེ་སྐྱེ་རྒྱུ་རེད། འོ་དེ་བྱེད་དུས་ཙམ་ད་རང་སེམས་རང་ལ་གཅིག་བལྟ་ཡོང་དུས་ཙམ་ནས། ད་གསང་སྔགས་འདི་སོགས་ཐམས་ཅད་ཀྱིས་ད་ཟེར་གྱི་འདུག་ཕོ་ཐམས་ཅད་ནི་སངས་རྒྱས་ཡབ་རེད་ཟེར་གྱི་འདུག་མོ་ཐམས་ཅད་ནི་སངས་རྒྱས་ཡུམ་རེད་ཟེར་གྱི་འདུག་ཉོན་མོངས་ཐམས་ཅད་ནི་རིག་པ་ཡེ་ཤེས་རེད་ཟེར་གྱི་འདུག་དེ་འདྲ་ག་ལ་སྲིད་བསམ་པའི་ལོག་རྟོག་གི་རྒྱུ་དོན་ཅིག་འདུག་ན། ད་ཅི་མིན་ནོ་སྙམ་དུ་ལྟ་གི་འདུག་ཡིན་ནོ་སྙམ་དུ་སྒོམ་བསྡད་པ་དེ་གིས་ཁྱེད་རང་གི་བློ་འགལ་འདུ་ཙམ་ཅིག་དང་ལོག་རྟོག་གི་རྒྱུ་ཡོངས་སུ་སྨིན་པ་ཅིག་དང་ལོག་རྟོག་གི་ལམ་ལ་ཡོངས་སུ་འདྲེན་ཟིན་པ་ཅིག་དེ་འདྲ་ཅིག་མ་གཏོགས་གྱུར་པའི་དེ་ཁྱོད་ལ་འབྲས་བུ་ཆེན་པོ་ཅིག་ཐོབ་དགོས་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། བློ་ཡི་སྟེང་དུ་བློ་ཡི་ས་བོན་ཙམ་ཡང་མ་ཐེབས་པ་ཅིག་གང་ཟག་རེད་གསུངས། ད་དེ་རང་གིས་རང་ལ་ཚུར་བརྟག་དཔྱད་བྱེད་རྒྱུ་ཅིག་གི་དོན་དག་འོ་དེ་རེད་འདུག་དེ་ལྟ་བུ་རེད་གསུངས་རེད་གསུངས་ནས་ས་བདེ་བ་ཅན་མིན་གྱི། བླ་མ་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འདུས་པའི་གི་བདག་ཉིད་རེད་གསུངས་རེད། སྤྱིར་བཏང་གི་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་ནི། སངས་རྒྱས་ཀུན་འདུས་རེད་དེ་རེད་གསུངས་རེད། རང་གི་རྩ་བའི་བླ་མ་དེ་དབང་བསྐུར་རྒྱུད་བཤད་མན་ངག་བསྟན་པར་བྱེད་པའི་རྩ་བའི་བླ་མ་བཀའ་དྲིན་གསུམ་གྱི་འབྲེལ་བ་ཐོབ་ཚར་བའི་གི་བླ་མ་དེ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་གྱི་ཡོད་རེད། དེའི་རྩ་བའི་བླ་མ་དེ་ནི་སངས་རྒྱས་ཀུན་འདུས་ཀྱི་བླ་མ་རེད། མཆོག་གསུམ་ཀུན་འདུས་ཀྱི་བླ་མ་རེད། རྩ་གསུམ་ཀུན་འདུས་ཀྱི་བླ་མ་རེད་གསུངས་རེད། སངས་རྒྱས་ཐམས་ཅད་དེ་ལ་འདུས་པའི་རྒྱུ་མཚན་ད་འདི་ནས་མར་བསྟན་ཡོང་གི་འདུག་མཆོག་གསུམ་ཀུན་འདུས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མ་དེ་དག་ཐམས་ཅད་ཀྱི་སྐུ་དེ་ནི་དགེ་འདུན་དཀོན་མཆོག་རང་རེད་བ་གསུངས་རེད། དགེ་འདུན་དཀོན་མཆོག་རེད་གསུངས་རེད། བླ་མའི་གསུང་ནི་ཆོས་དཀོན་མཆོག་རང་རེད་བ་གསུངས་རེད། བླ་མའི་གི་ཐུགས་དེ་ནི་སངས་རྒྱས་ཆོས་སྐུ་དགོངས་པ་རྟོགས་ཟིན་པ་ཅན་གྱི་དང་ཐོབ་ཟིན་པ་ཅན་ཡིན་པས་ན། བླ་མའི་ཐུགས་ནི་སངས་རྒྱས་དཀོན་མཆོག་དངོས་ཡིན་པས་ན། དཀོན་མཆོག་གསུམ་པོ་དེ་བླ་མའི་སྐུ་གསུང་ཐུགས་གསུམ་ལ་ཚང་བསྡད་རྒྱུ་ཅན་ཡིན་དུས། དཀོན་མཆོག་གསུམ་པོ་ལོགས་ན་མི་འདུག་བླ་མའི་སྐུ་གསུང་ཐུགས་གསུམ་དེ་རྟོགས་ཚར་སོང་ན། ཐོབ་ཚར་སོང་ན། རག་ཚར་སོང་ན། དཀོན་མཆོག་གསུམ་པོ་ཐོབ་ཚར་བ་དང་རག་ཚར་བ་དང་མཇལ་ཟིན་པ་འཕྲད་ཟིན་པ་ཅན་གྱི་རང་གི་ཅན་གྱི་རེད་གསུངས་པ་རེད། མཆོག་གསུམ་ཀུན་འདུས་རེད་གསུངས་པ་རེད། དེ་ནང་གི་བླ་མ་ཟེར་མཁན་དེ་ནི་རྩ་གསུམ་ཀུན་འདུས་རེད་གསུངས་རེད། རྩ་བ་གསུམ་ནི་ག་རེ། བྱིན་རླབས་ཐམས་ཅད་ཀྱི་རྩ་བ་ནི་བླ་མ་རེད། དངོས་གྲུབ་ཀུན་གྱི་རྩ་བ་ནི་ཡི་དམ་རེད། འཕྲིན་ལས་ཀུན་གྱི་རྩ་བ་ནི་མཁའ་འགྲོ་རེད། བྱིན་རླབས་དང་དངོས་གྲུབ་ཡིན་ཁ་ག་ཚོད་འཕྲིན་ལས་གསུམ་གྱི་རྩ་བ་དེ་ལ་རྩ་བ་རྣམ་པ་གསུམ་གསུང་གི་རེད། རྩ་བ་གསུམ་པོ་ཟེར་མཁན་དེ་ནི་བླ་མའི་སྐུ་གསུང་ཐུགས་ལ་ཚང་ནས་བསྡད་ཡོད་པ་ཅན་རེད་མ་གཏོགས་དེའི་ལོགས་ན་མི་འདུག་གསུང་བ་རེད། དེ་ནི་བླ་མ་འདི་བླ་མའི་སྐུ་ནི་དེ་ནི་ཆོས་བསྟན་པ་པོ་ཞེས་པ་དང་། ཚེ་འདི་དང་ཕྱི་མ་གཉིས་ཀ་ནི་ཕྱི་མ་ནས་ཕྱི་མའི་བར་དུ། ད་ལྟའི་ལུས་འདི་བླང་བ་ནས་བཟུང་སྟེ་ལ་ཇི་སྲིད་བྱང་ཆུབ་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ་ལ་འགྲོ་ས་ཞེས་པའི་ལམ་ཡང་དག་ཐམས་ཅད་བསྟན་བསྡད་མཁན་དེ་བླ་མ་ཡིན་པའི་རྒྱུ་མཚན། བླ་མའི་སྐུ་ནི་བླ་མ་རང་རེད་གསུངས་རེད། བླ་མའི་གསུང་དེ་ལ་བརྟེན་ནས་དེ་ལ་ཡོངས་སུ་སྒྲུབ། དེ་ལ་ཡོངས་སུ་བསླབ་པ་བྱས་པ་ནི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་བླ་མའི་གསུང་ལ་བརྟེན་ནས་འབྱུང་ཞེས་པའི་རྒྱུ་འབྱུང་གི་ཡོད་པ་ཅིག་ཡིན་པས་ན། དེ་དངོས་གྲུབ་ཀུན་གྱི་རྩ་བ་ལོས་ཡིན་གསུངས་རེད། དངོས་གྲུབ་ཀུན་གྱི་བླ་མ་དེ་རྩ་བ་དེ་ལ་ཡི་དམ་ཟེར་གྱི་ཡོད་ན། བླ་མའི་གསུང་ནི་ཡི་དམ་རང་རེད། བླ་མའི་གསུང་ནི་ཡི་དམ་རང་རེད། ཡིན་པའི་རྒྱུ་མཚན་དེ་དངོས་གྲུབ་ཀུན་གྱི་རྩ་བ་རེད་འདུག་གསུང་གི་ཡོད་རེད། བླ་མའི་ཐུགས་ནི་མཁའ་འགྲོ་རེད་གསུངས་རེད། བླ་མའི་གི་ཐུགས་དེ་མཁའ་འགྲོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཁའ་འགྲོ་མཁའ་འགྲོ་ཟེར་བའི་དོན་དག་ནི་འཕྲིན་ལས་བཞི་པོ་ཀུན་གྱི་རྩ་བ་དེ་ཡིན་ན། ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་དེ་གི་རྩ་བ་དེ་ལ་མཁའ་འགྲོ་ཟེར་གྱི་ཡོད་རེད་བ་གསུངས་རེད། དེ་ཟེར་གྱི་ཡོད་ན། ཨ་ནི་བླ་མའི་གི་ཐུགས་དེ་ལ་བརྟེན་ནས་རང་རྒྱུད་ལ་ཞི་བ་དང་རྒྱས་པ་དབང་འཕྲིན་ལས་ལ་སོགས་པའི་གི་ག་རེ་ཕན་པ་བྱེད་པའི་གི་ལས་རྣམ་པ་བཞི་པོ་ག་རེ་བྱུང་ཚད་ཐམས་ཅད་བླ་མའི་ཐུགས་ལ་བརྟེན་ནས་འབྱུང་བ་ཅིག་ཡིན་པས་ན། བླ་མའི་ཐུགས་ནི་མཁའ་འགྲོ་རེད་དེ་འདུག་གསུངས། དེ་ཡིན་དུས་སྐུ་གསུང་ཐུགས་གསུམ་ལ་རྩ་བ་གསུམ་པོ་ཚང་སྟེ་བསྡད་ཡོད་པ་ཅིག་ཡིན་དུས། བླ་མའི་སྐུ་གསུང་ཐུགས་ལས་ལོགས་སུ་གྱུར་པའི་གི་རྩ་བ་གསུམ་དུ་འཚོལ་དགོས་རྒྱུ་ཡང་མི་འདུག་འཚོལ་རྒྱུ་ཡང་མི་འདུག་གསུངས་རེད། མཁའ་འགྲོ་དེ་རྩ་བ་ཀུན་འདུས་རྩ་གསུམ་ཀུན་འདུས་ཅན་གྱི་རང་བཞིན་ཡིན་ཚུལ་དེ་འདྲ་རེད་འདུག་གསུངས་རེད། དེ་ནང་གི་བླ་མ་ཟེར་མཁན་དེ་ནི་སྐུ་གསུམ་ཀུན་འདུས་ཅན་གྱི་རེད་གསུངས་རེད། སྐུ་གསུམ་ཀུན་འདུས་རྒྱུ་ཅན་གྱི་སྐུ་གསུམ་པོ་གང་རེད་ཟེར་ན། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་རྣམ་པ་གསུམ་པོ་དེ་རེད། དེ་སོང་ན་བླ་མ་ལ་ཚང་ནས་བསྡད་འདུག་ཡོད་ཚུལ་ག་རེ་རེད་ཟེར་ན། འོ་བླ་མའི་གི་སྐུ་ནི་སྤྲུལ་སྐུ་རེད་དེ་འདུག་གསུངས་རེད། བླ་མའི་གསུང་ནི་ལོངས་སྤྱོད་རྫོགས་སྐུ་ཟེར་ནས་ལོངས་སྤྱོད་རྒྱ་སྤྱོད་པའི་གི་ལོངས་སྤྱོད་མཐའ་དག་ཡོངས་སུ་རྫོགས་པའི་གི་སྐུ་ཡིན་པས་ན་ལོངས་སྐུ་རེད་དེ་འདུག་གསུངས་རེད། བླ་མའི་ཐུགས་ནི་ཆོས་སྐུ་གི་སྒྲས་ཞི་བ་ཉིད་ཀྱི་སྐུ་མངོན་དུ་བྱས་ཚར་བ་ཅན་ཡིན་པས་ན་ཐུགས་ཆོས་སྐུ་གི་རང་བཞིན་ཡིན་པས་ན་བླ་མ་ནི་སྐུ་གསུམ་ཀུན་འདུས་ཅན་གྱི་བདག་ཉིད་ཅན་རེད་དེ་འདུག་གསུངས་རེད། སྐུ་གསུམ་ཀུན་འདུས། དེའི་ནང་གི་འདས་མ་འོངས་ད་ལྟ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རྩ་བ་རེད་དེ་འདུག་གསུངས་རེད། གང་ཡིན་ཟེར་ན་འདས་པའི་སངས་རྒྱས་སངས་རྒྱས་ཐོབ་ཟིན་པའི་གི་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡང་ད་ལྟ་བླ་མ་འདི་རེད་གསུངས་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་འབྱུང་ས་གྱུར་པའི་གི་འབྱུང་ཁུངས་ཡང་ད་ལྟ་བླ་མ་འདི་རེད་གསུངས་རེད། གང་ཡིན་ཟེར་ན་བླ་མ་འདི་གི་སྐུ་གསུང་ཐུགས་ལ་མ་བརྟེན་ན། འདི་ལ་བསླབ་འདི་ལ་བརྟེན་པ་ལ་བརྟེན་ནས་མ་འོངས་པའི་སངས་རྒྱས་ཐམས་ཅད་བླ་མ་ལ་བརྟེན་ནས་འབྱུང་དགོས་པ་ཡིན་པའི་རྒྱུ་མཚན་གྱིས། དེ་བླ་མ་ཟེར་མཁན་དེ་ནི་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱི་འབྱུང་གཞིར་གྱུར་པའི་གི་འབྱུང་ཁུངས་རེད་དེ་འདུག་གསུངས་རེད། ད་ལྟ་སངས་རྒྱས་ཐམས་ཅད་ཀྱི་ནི་རྒྱལ་ཚབ་རེད་དེ་འདུག་གསུངས། ད་ལྟ་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ཀྱི་རྒྱལ་ཚབ་བྱས་ནས་ཕེབས་དགོས་རྒྱུ་ཅན། ད་ལྟ་གདུལ་བྱ་ཐམས་ཅད་སྐུ་དངོས་ཀྱི་གདུལ་བྱ་བྱས་པ་གསུང་ལོངས་སྤྱོད། སྐུ་བསོད་ནམས་ཆེན་པོའི་འདུལ་བ་བྱེད་པ་དང་གསུང་རྗེས་སུ་བསྟན་པའི་འདུལ་བ་བྱེད་པ་དང་ཐུགས་ཆོ་འཕྲུལ་ཆེན་པོའི་འདུལ་བ་བྱེད་པ་དེ་ཆེན་པོ་གསུམ་གྱི་དུས་ད་ལྟའི་གདུལ་བྱ་ཐམས་ཅད་འདུལ་བ་བྱེད་པ་པོ་དེའོ་བླ་མ་ཁོ་ཡིན་པའི་རྒྱུ་མཚན་གྱིས། དེ་ནི་བླ་མ་ཟེར་ད་ལྟ་སངས་རྒྱས་ཐམས་ཅད་ཀྱི་རྒྱལ་ཚབ་རེད་དེ་འདུག་གསུངས་པ་རེད། དེ་ཡིན་དུས་བསྐལ་པ་བཟང་པོའི་སངས་རྒྱས་སྟོང་གིས་ཀྱང་ནི་མ་ཐུབ་པའི་གི་རང་རེ་སྙིགས་མའི་གི་སེམས་ཅན་རྣམས་ནི་རྗེས་སུ་འཛིན་པའི་གི་ཐུགས་རྗེ་དང་བཀའ་དྲིན་ཅན་ནི་ངོས་ནས་ནི་སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཡིན་ཏེ། སངས་རྒྱས་ཐམས་ཅད་ལས་ཀྱང་ལྷག་པ་ཡིན་ཏེ་གསུངས་པ་རེད། དེ་ཡིན་དུས་ཀ་ནས་ད་དེ་སྔའི་ཕན་ཆོད་ལ་བསྐལ་བཟང་སངས་རྒྱས་1002་ལ་སོགས་པ་དང་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་གསུངས་པ་ནང་བཞིན་གྱིས་ནི་གཅིག་དེ་ནས་དེ་སྔའི་དུས་ད་ལྟའི་བར་དུ་ལ་ཡང་ཀྱི་སངས་རྒྱས་རྣམ་གཟིགས་གཙུག་ཏོར་ཐམས་ཅད་ཀྱང་འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པའི་བར་དུ་ལ་ཀྱི་སངས་རྒྱས་རབ་བདུན་བྱོན་ཚར་བ་ཅན་གྱི་རེད། དེ་མ་ཟད་པ་གཅིག་གི་སངས་རྒྱས་སྟོང་རྩ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་དེ་ན་ལ་སྤྱན་རས་གཟིགས་ཀྱི་སྤྱན་རྣམ་པ། དེ་ནི་ག་རེ་ཟེར་དགོས་རེད། སྟོང་ཕྲག་གཅིག་འདུག་སྤྱན་སྟོང་ཕྲག་གཅིག་པོ་དེ་ལ་བརྟེན་ནས་ཡང་བསྐལ་བཟང་སངས་རྒྱས་ཀྱི་1002་ཀྱི་འཇིག་རྟེན་ཁམས་འདི་ལ་བྱུང་རྒྱུ་ཡོད་པ་ཅན་གྱི་ནང་ནས། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་ཤཱཀྱ་ཐུབ་པ་དེ་སངས་རྒྱས་རབས་བདུན་གསུངས་ནས་ད་ལྟ་སངས་རྒྱས་བཞི་པ་པ་ག་རེ་ཟེར་སངས་རྒྱས་རབས་བཞི་པ་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པ་འདི་ལ་མ་ཐུག་བར་དུ་དེ་སྔའི་དེ་བྱུང་ཚར་བ་ཅན་གྱི་རེད། མ་འོངས་པ་ན་ཡང་ཞིང་ཁམས་དེ་ལ་སངས་རྒྱས་996་ད་རུང་བྱོན་རྒྱུ་བཞུགས་བསྡད་རེད། དེ་སོགས་ཐམས་ཅད་གང་གིས་འདུལ་མ་ཐུབ་པའི་གི་རང་རེ་སེམས་ཅན་ཐམས་ཅད་དེ་དེ་ནི་ག་ཚོད་རེད། སྐུ་གི་རྗེས་སུ་བཟུང་། གསུང་གི་རྗེས་སུ་བསྟན། ཐུགས་ཆོ་འཕྲུལ་ཆེན་པོ་ལ་སོགས་པའི་ཡོངས་སུ་འདུལ་བ་བྱེད་པ་པོ་དེ་ད་གི་ཡོན་ཏན་གྱི་ངོས་ནས་བསམ་བློ་གཏོང་དགོས་པ་ན་ད་ལྟ་བླ་མ་འདི་སངས་རྒྱས་ཐམས་ཅད་དང་འདྲ་འདྲ་ཅན་གྱི་རེད། དེ་ལས་སངས་རྒྱས་ཐམས་ཅད་ལས་ལྷག་པའི་གི་ག་རེ་ཟེར་དགོས་རེད། ཤེས་རིག་ཡོན་ཏན་དུ་སུ་ལ་ཡང་མེད་པ་ཅིག་ཤེས་བྱ་ཡོན་ཏན་ཐམས་ཅད་མཐའ་ར་གྱིས་གཏུགས་པ་དེ་སངས་རྒྱས་ཀྱི་མཁྱེན་པ་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་མཁྱེན་པའི་ངོས་ནས་འདྲ་འདྲ་རེད་གསུངས་རེད། ཡིན་ན་ཡང་བཀའ་དྲིན་ཆེ་ཤོས་སྒོ་ནས་བསམ་བློ་གཏོང་ན་རང་ངོ་རང་གི་མཛུབ་གུ་བཙུགས་ནས་བྱས་བལྟས་ན་རང་ལ་བཀའ་དྲིན་ཆེ་བ་དེ་སུ་ཡིན་ཟེར་ན། དེ་ནི་སངས་རྒྱས་ཐམས་ཅད་ལས་ཀྱང་ད་ལྟ་བླ་མ་འདི་བཀའ་དྲིན་ཆེ་བ་འདུག་གསུངས་རེད། རྒྱུ་མཚན་ག་རེ་ཟེར་ན་རང་རྒྱུད་ལ། ཐོབ་ཟིན་པ་དང་རག་ཟིན་པ་དང་འགྲུབ་ཟིན་པའི་གི་དགེ་བའི་རྩ་བ་ལ་སོགས་པ་ཅི་ཡོད་དོ་ཅོག་ཐམས་ཅད་གང་ལ་བརྟེན་ནས་བྱུང་སོང་། ཨང་ནི་བླ་མས་བསྐུལ་སོང་མ་གཏོགས་སངས་རྒྱས་ཀྱིས་བསྐུལ་མ་སོང་། ཁྱོད་ལ་ལམ་རག་ཡོད་ན་ལམ་བླ་མས་བསྟན་སོང་མ་གཏོགས་སངས་རྒྱས་ཀྱང་མཚན་གྱིས་བསྟན་མ་སོང་། རྒྱུད་ནི་བླ་མས་བཀྲོལ་སོང་མ་གཏོགས་གྱུར་པའི་སངས་རྒྱས་ཐམས་ཅད་རྒྱུད་དོན་བཀྲོལ་མ་སོང་། རྒྱུ་མཚན་དེ་ལ་བརྟེན་ནས་རང་གི་རྒྱུད་ལ་སྨིན་བྱེད་ཀྱི་དབང་རག་ཡོད་ནའང་འདྲ། གྲོལ་བྱེད་ཀྱི་ཁྲིད་རག་ཡོད་ནའང་འདྲ། རྒྱབ་རྟེན་ལམ་རག་ཡོད་ནའང་འདྲ། དེ་ཚང་ཐམས་ཅད་ཚང་མ་དེ་བླ་མས་མཛད་སོང་། བླ་མས་བསྩལ་སོང་མ་གཏོགས་གྱུར་པའི་གི་བླ་མ་ལས་གཞན་པའི་སངས་རྒྱས་སུ་གིས་ཡང་སྨིན་བྱེད་ཀྱི་དབང་བསྐུར་མ་སོང་། གྲོལ་བྱེད་ཀྱི་ཁྲིད་བསྟན་མ་སོང་། རྒྱབ་རྟེན་ལམ་འབོག་མ་སོང་། རྒྱུ་མཚན་དེ་ལ་བརྟེན་ནས་བཀའ་དྲིན་དེ་ནི་སངས་རྒྱས་ཐམས་ཅད་ལ་དེ་ལྟར་ལྷག་དགོས་ཀྱི་ཆེད་དུ་རང་གི་རྩ་བའི་བླ་མ་གཅིག་འོ་དེ་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཇི་སྐད་དུ་ནི་རྒྱུད་སྡེ་ནང་ནས་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ་ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་དཔལ་ལྡན་རྡོ་རྗེ་འཆང་ཞེས་རྒྱུད་སྡེ་གནས་སྐབས་ནས་གསུངས་ཀྱང་འདུག་གསུངས་རེད། སངས་རྒྱས་ཐམས་ཅད་ཀྱིས། དེ་བླ་མ་ཟེར་མཁན་དེ་སངས་རྒྱས་དཀོན་མཆོག་བྱས་ན་ཡང་བླ་མ་འདི་རེད་ཀྱང་འདུག་གསུངས་རེད། སྨིན་བྱེད་ཀྱི་བླ་མ་འདི་ལས་ལྷག་གཞན་སྨིན་བྱེད་ཀྱི་སངས་རྒྱས་གཞན་ན་མེད་པས་ན་སྨིན་བྱེད་བྱས་ནའང་བླ་མ་འདི་རེད་དེ་འདུག་གསུངས་རེད། འོ་བསྟན་བྱ་བསྟན་བྱ་གྱུར་པའི་གི་ཆོས་འདི་བསྟན་པ་པོའང་བླ་མ་འདི་ལས་གཞན་པའི་གི་ཆོས་བསྟན་པའི་གི་སངས་རྒྱས་ཀྱི་བྱུང་རེད་ཟེར་བའི་ལོ་རྒྱུས་ཙམ་ཐོས་རྒྱུ་འདུག་ལོ་རྒྱུས་ཙམ་མཇལ་རྒྱུ་འདུག་མ་གཏོགས་གྱུར་པའི་ལོ་རྒྱུས་དེ་ལྡན་ཅིག་གི་སངས་རྒྱས་ནི་བླ་མ་འདི་མ་གཏོགས་པ་དེ་ལས་གཞན་པའི་གི་སངས་རྒྱས་ནི་གང་ཡང་མཇལ་རྒྱུ་མེད་པ་ཡིན་ཏེ། བླ་མས་བསྟན་པའི་གི་ཆོས་ནི་ཆོས་འདི་དེ་ནི་བླ་མ་ལ་བརྟེན་ནས་བྱུང་དགོས་པ་ཡིན་ན་བླ་མ་ནི་སངས་རྒྱས་རེད། བླ་མ་ནི་ཆོས་རེད་གསུངས་རེད། ཆོས་དཀོན་མཆོག་རེད། དེ་གི་བླ་མ་དགེ་འདུན་ཏེ་གསུངས་ཏེ། བླ་མ་སངས་རྒྱས་དངོས་ཡིན་ན་ཡང་དགེ་འདུན་པའི་གི་ལུས་རྟེན་དེ་ལུས་དེ་བླངས་ནས་སྤྲུལ་པའི་སྐུ་ཡི་ལུས་ལ་སོགས་པ་ པ་དེ་གླེང་ནས་ད་ཅི་གར་ཟེར་མི་སྐད་དེ་སྨྲ། མི་གོས་དེ་གྱོན། མི་ཟས་དེ་ཟ་ནས་མིའི་འགྲོ་བ་ཐམས་ཅད་དེ་འདུལ་བསྡད་མཁན་དེ་སུ་རེད་འདུག་ཟེར་ན་བླ་མ་དགེ་བའི་བཤེས་གཉེན་འདི་རེད་འདུག་མ་གཏོགས་སྐྱེས་བུ་སངས་རྒྱས་ཐམས་ཅད་གཞན་གང་ལའང་སླེབས་རྒྱུ་མི་འདུག་བ། ཐུག་རྒྱུ་མི་འདུག་བ་གསུངས་པ་རེད། དགེ་འདུན་ཏེ། དེ་ཡིན་དུས་མདོར་ན་ད་ལྟ་ཅིག་བསོད་ནམས་དགེ་བའི་རྩ་བའི་གི་ས་བོན་བློ་ལ་གཏད་པ་ནས་བཟུང་ནས་འབྲས་བུ་གི་སངས་རྒྱས་ཀྱི་ས་ཡོངས་སུ་ཐོབ་མ་ཚར་གི་བར་དུ་ལས་བྱེད་ཀྱི་དགེ་བ་ཐམས་ཅད་བྱེད་པ་པོ་དེ་ཀུན་གྱི། དེ་ནི་བླ་མ་འདི་རང་རེད་དེ་འདུག་གསུངས་རེད། དེ་ཐག་དེ་བཅད་དེ་བླ་མ་དཔལ་ལྡན་རྡོ་རྗེ་འཆང་ངོ་མ་ཅན་དེ་ད་དེ་རེད་གསུངས་ཞེས་པ་ལྟར་དུ། རང་རེ་ཆོས་ཉན་པའི་གི་འཁོར་རྣམས་ཀྱང་དུས་ད་ལྟའི་གནས་སྐབས་ནས་གཞི་བདེ་གཤེགས་སྙིང་པོ་ཡོངས་སུ་རྫོགས་པ་ཐོབ་བསྡད་ཡོད་པའི་རྒྱུ་མཚན་གྱིས་མ་འོངས་པའི་གི་སངས་རྒྱས་ཀྱི་ས་བོན་རྒྱུད་ལྡན་ཅན་དང་མ་འོངས་པའི་སངས་རྒྱས་རྒྱུ་ཅན་གྱི་གང་ཟག་ཅན་གྱི་ཤ་སྟག་རེད། གཞི་དགེ་བའི་བདེ་གཤེགས་སྙིང་པོ། རྟེན་མི་ལུས་རིན་ཆེན་ཐོབ་ཚར་བ་ཅན་གྱི་དལ་འབྱོར་18་ལྡན་པའི་རྣམ་གྲངས་18་ལྡན་པ་ཅན་གྱི་ད་འོག་ནས་བཤད་ཡོང་གི་རྟེན་མི་ལུས་རིན་ཆེན་ཐོབ་ཚར་བ་ཅན་གྱི་རེད། རྐྱེན་དགེ་བའི་བཤེས་གཉེན་ཞེས་ཡོངས་སུ་མཉེས་ཤིང་། ཞལ་དངོས་སུ་མཇལ་གསུང་དངོས་སུ་ཐོས་དགོས་པ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ལོངས་སྤྱོད་ཕོ་རྒྱུད་སྤྱོད་ཐུབ་ཀྱི་ཡོད་སྤྱོད་དགོས་ཀྱི་ཡོད་ན་ལོངས་སྤྱོད་པའི་དུས་ཚོད་དང་གོ་སྐབས་ཡོད་ཡོད་པ་ཅན་གྱི་ཡིན་དུས་ཙ་ནས་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་ཡོངས་སུ་ཟིན། ཐ་དད་པའི་བསྟན་པའི་གི་གདམས་ངག་གི་ཆོས་ཀྱིས་ཡོངས་སུ་ཟིན་པ་བྱས་པས་ན་མ་འོངས་པའི་སངས་རྒྱས་ཡིན་གསུངས་རེད། དེ་ལྟ་བུའི་གི་ཐབས་ཀྱི་གདམས་ངག་ལ་བརྟེན་ནས། ད་དེ་སྔའི་བན་ཆོས་ཀྱི་སངས་རྒྱས་ཟེར་མཁན་ཐམས་ཅད་ཡིན་ན་རྟེན་མི་ལུས་རིན་ཆེན་ལ་མ་བརྟེན་པའི་སངས་རྒྱས་མ་བྱུང་པ་རེད། རྐྱེན་དགེ་བའི་བཤེས་གཉེན་ལ་མ་བརྟེན་པའི་སངས་རྒྱས་བྱུང་བ་མེད་པ་རེད། ཐ་དད་པའི་གདམས་ངག་གིས་མ་ཟིན་པའི། འོ་མ་ཟིན་མི་སྲིད་སྲིད་པ་མི་འགྱུར་པ་ལྟ་བུ་ཅན་གྱི་རེད། དུས་ད་ལྟ་གི་གནས་སྐབས་ནས་བསམ་བློ་གཏོང་ནའང་གཞི་བདེ་གཤེགས་སྙིང་པོ་རྒྱུད་ལྡན། རྟེན་མི་ལུས་རིན་ཆེན་རྙེད་པ། རྐྱེན་དགེ་བའི་བཤེས་གཉེན་དང་འཕྲད་པ། ཐ་དད་པའི་གདམས་ངག་གིས་ཡོངས་སུ་ཟིན་ན་སངས་རྒྱས་རྒྱུ་རེད། དེ་ལྟ་བུ་ཅིག་མ་བསྟེན་མ་ཟིན་ན་ནི་སངས་རྒྱས་ཀྱི་གསུང་ན་ཁྱོད་རྒྱས་རྒྱུ་མ་རེད། འོ་དེའི་སྟེང་ནས་ཐག་བཅད་རྒྱུ་ཅན་རེད་གསུངས་རེད། མ་འོངས་པའི་སངས་རྒྱས་ཡིན་ཏེ། རྒྱུ་བརྟག་གཉིས་དང་བརྟག་པ་གཉིས་པ་ལས་ཀྱང་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་བསལ་སངས་རྒྱས་དངོས་ཞེས་པ་ལྟར་རོ་གསུངས་ཏེ། ད་རྒྱུ་བརྟག་གཉིས་ཀྱི་སྐབས་སུ་གསུངས་པ་ནང་བཞིན་གྱི་ནི་རྩ་རྒྱུ་བརྟག་པ་གཉིས་པའི་སྐབས་སུ་སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་དང་སངས་རྒྱས་རང་རེད། ཡིན་ནའང་འོན་ཀྱང་གློ་བུར་དུ་དེ་ནི་སྒྲིབ་པ་གཅིག་གིས་སྒྲིབ་དགོས་རྒྱུ་ཅན་གྱི་རེད་གསུངས་རེད། སངས་རྒྱས་རང་སྣང་ལ་རང་སྣང་ཡིན་པ་ཅན་གྱི་དང་པོ་མ་ཤེས་པ་གཅིག་ཐོག་མའི་མ་རིག་པ་དང་ཀུན་ཏུ་བརྟགས་པའི་མ་རིག་པ་གཉིས་ཀྱིས་དེ་བྱུང་དགོས་རྒྱུ་ཅན་གྱི་རེད་གསུངས་རེད། དེ་ཐོག་མའི་མ་རིག་པ་དེ་ད་ག་རེ་ཟེར་གི་རེད། རྒྱུ་བདག་ཉིད་གཅིག་པའི་མ་རིག་པ་དང་ལྷན་ཅིག་བྱེད་པའི་མ་རིག་པ་གསུངས་བཞག་པ་ཅིག་དེ་རེད། ད་ད་ལྟ་ག་རེ་ཟེར་གི་རེད། ཀུན་ཏུ་བཟང་པོའི་སྨོན་ལམ་སྐབས་སུ་གསུངས་པ་ནང་བཞིན་ཅན་གྱི། འོ་ལྷན་ཅིག་བྱེད་པའི་མ་རིག་པ་ཤེས་པ་དྲན་མེད་ཡིན་པ་ཡིན། ཀུན་ཏུ་བརྟགས་པའི་མ་རིག་པ་བདག་གཞན་གཉིས་སུ་འཛིན་པ་ཡིན། ལྷན་སྐྱེས་ཀུན་བརྟགས་མ་རིག་གཉིས། སེམས་ཅན་ཀུན་གྱི་འཁྲུལ་གཞི་ཡིན། གསུངས་བཞག་ཅིག་གི་གཞི་དོན་གྱི་སྟེང་དུ་རྩ་ནས་མེད་བཞག་པའི་ཅིག་གིས་འདི་ཅི་ཡིན་ནམ་མིན་ནམ་སྙམ་པ་ལྟ་བུ་དོགས་པ་ཙམ་ཅིག་གི་གློ་བུར་དུ་ལངས་པ་དེ་གིས་རྒྱུ་བདག་ཉིད་གཅིག་པའི་མ་རིག་པ་དེ་གིས་རྒྱུ་བྱས། རྐྱེན་འདི་རང་རེད་ཕ་འདི་གཞན་རེད་བསམ་པའི་བདག་གཞན་གཉིས་སུ་སྣང་བའི་གི་གཉིས་སྣང་གི་འཁྲུལ་པ་ཅན་གྱི་སྐད་ཅིག་གཉིས་པ་དེ་ཐོབ་སྟེ། དེ་གི་ལྷན་ཅིག་ག་རེ་ཟེར་གི་ལྷན་ཅིག་བྱེད་པའི་རྐྱེན་བྱས་ཏེ་དེ་གཉིས་པོ་ལ་བརྟེན་ནས་འཁྲུལ་པ་མ་རིག་པའི་གི་གློ་བུར་དུ་འཁྲུལ་ནས། དོན་གྱི་ཡིན་ཚུལ་གཅིག་གི་གཤིས་ཀྱི་གཤིས་ལུགས་ལ་དེ་ལ་རྗེས་སུ་འབྲང་རྒྱུ་ཅིག་དང་དེ་ལ་རྗེས་འཇུག་བྱེད་རྒྱུ་དེ་ཕར་ལྷག་གློ་བུར་དུ་ལྷན་ཅིག་བྱེད་པའི་རྒྱུ་དང་ཀུན་ཏུ་བརྟགས་པའི་མ་རིག་པ་རྣམ་པ་གཉིས་པོ་གིས། དེ་ནི་རྒྱུ་རྐྱེན་ཕུན་སུམ་ཚོགས་གློ་བུར་དུ་འཁྲུལ་བ་དེ་གི་འཁྲུལ་བ་རྒྱ་འཇོག་ཏུ་སླེབས། ཡིད་ཆེས་དེ་དེ་ལ་བྱེད། རྗེས་འབྲང་དེ་ལ་བྱེད། དེ་གི་རྗེས་སུ་བསླབ། དེ་དུ་འཇུག་པ་ལ་དེ་ནི་མགོ་མཐོ་བྱེད་ཁ་མཐོར་བསྐོར་ཏེ་ཁམས་གསུམ་འཁོར་བ་རིགས་དྲུག་གི་དམྱལ་བའི་གནས་ལ་མ་སླེབས་བར་དུ་དེ་གློ་བུར་དྲི་མ་དེ་གིས་བསྒྲིབས། དྲི་མ་དེ་གིས་འཁྲུལ་སོང་རྒྱུ་ཅིག་དེ་འདྲ་རེད་གསུངས། ཁྱོད་གློ་བུར་དྲི་མ་དེ་གི་རྗེས་ཀྱི་དྲི་མ་གཉིས་ཀྱི་རྗེས་སུ་ཁྱོད་འབྲང་མེད་ན་ཁྱོད་ཡེ་ནས་སངས་རྒྱས་ཡིན་ཡིན་པ་ཅིག་རེད་གསུངས་རེད། ཡིན་ན་སངས་རྒྱས་ལ་སངས་རྒྱས་ཡིན་པའི་གི་ནུས་པ་མེད་པ། སངས་རྒྱས་ཡིན་པ་ལ་ཡིན་པའི་གི་དོན་བྱ་མི་ཐུབ་པ་དེ་ཁྱོད་རང་འཁྲུལ་པ་གློ་བུར་བ་དེ་གི་གློ་བུར་དུ་ལངས་འོང་རྒྱུ་དེ་དེ་ལ་ཡིད་ཆེས་དེ་བྱས། དེའི་རྗེས་སུ་འབྲང་། དེ་ལ་བལྟས། དེ་ལ་རྒྱུ་མཚན་ལ་བརྟེན་ནས་ཁམས་གསུམ་འཁོར་བ་དུས་ད་ལྟའི་བར་དུ་དེ་ནི་སྡུག་བསྔལ་ཡོ་ལང་ཉིད་དུ་སྤྱོད་སོང་རྒྱུ་ཅིག་དེ་འདྲ་ཅན་གྱི་རེད་གསུངས་རེད། ད་དེ་སྤྱོད་ཚར་མཚམས་ལ་ད་ག་རེ་དགོས་རེད་ཟེར་དུས་དེ་ནི་དྲི་མ་དེ་དག་ཐམས་ཅད་དུ་གློ་བུར་ཀུན་རྟོག་དེ་ད་འཁྲུལ་པ་ཡིན་པ་དེ་ཧ་གོ། གློ་བུར་བ་སྤང་རུང་ཡིན་པ་དེ་ཧ་གོ། དེ་སྤོང་བ་ཞེས་པ་དང་དྲི་མ་དེ་གཞོམ་པའི་ཆེད་དུ་ལ་དེ་ནི་ད་ལྟ་གཞི་བདེ་གཤེགས་སྙིང་པོ་དེ་ལ་བརྟེན། རྟེན་མི་ལུས་རིན་ཆེན་ལ་བརྟེན། རྐྱེན་དགེ་བའི་བཤེས་གཉེན་གྱི་དང་འཕྲད། ཐབས་ཐེག་པའི་གདམས་ངག་གིས་ཟིན་ན་དེ་ནི་གློ་བུར་གྱི་དྲི་མ་དེ་བསལ་ཐུབ་རྒྱུ་རེད། དེ་བསལ་ཐུབ་ན་སངས་རྒྱས་དངོས་དུ་ཡང་ཆགས་རྒྱུ་རེད་གསུངས་པ་ཅིག་དེ་རེད། ཞེས་པ་ལྟར་རོ་གསུངས་པ་རེད། འོ་ད་དེ་གའི་ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས་ཀྱི་ནང་ནས་ཀུན་སློང་། དེ་ནས་མདོ་མཚན་ཉིད་ཐེག་པའི་སྐབས་ཀྱི་བསམ་པ་རྒྱ་ཆེ་བའི་བྱང་ཆུབ་སེམས་ཀྱི་ཀུན་སློང་། གསང་བ་སྔགས་ཀྱི་སྐབས་ནས་བསྟན་པའི་གི་ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་དུ་བྱས་པ་དེ་ཀུན་སློང་རྣམ་པ་གཉིས་པོ་སྟེ། དེ་ནི་དེ་རིང་ང་ཚོ་ད་ཆོས་ཁྲིད་དེ་ཞུ་མཚམས་དེའི་ཐོག་ལ་བཞག་རྒྱུ་ཅན་འོ་དེ་འདྲ་ཅན་གྱི་ཡིན་ཟེར་རྒྱུ་ཅན་རེད་འདུག།